ང་ཚོ་མདོ་སྟོད་ཆོལ་ཁ་གི་འགན་འཛིན་ཚོ་བཀའ་ཆོས་ཞུ་ཡིན་ག་ལ་ཕེབས་པའི་སྐུ་མགྲོན་གཙོ་བོ་ས་གནས་འགོ་འཛིན་མཆོག་དང་། མདོ་སྨད་ཆོལ་ཁའི་ཚོགས་གཙོ་མཆོག་དང་ད་ག་ནས་སྤྱི་ཟུར་བ་ཡོན་ཏན་རྒྱ་མཚོ་ལགས། ང་ཚོ་སློབ་སྟོན་པ་ཕུར་བུ་ལགས། ཨ་ནི་མདོ་སྟོད་ཆོལ་ཁའི་ཚོགས་གཞོན་དང་ཚོགས་མི་རྣམ་པ་དང་ཨ་ནི་ས་ཐག་རིང་པོ་ཞིག་ནས་ང་ཕེབས་པའི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ཚོ་འདུག་བྱས་ནས་མདོ་སྟོད་ཆོལ་ཁ་འདི་བཙུགས་དགོས་པ་དང་། མུ་མཐུད་དུ་གནས་དགོས་པ་འདི་དཔེ་གལ་ཆེན་པོ་ཅིག་རེད་ཤག་དེ་ཡིན་དུས་ངས་ནམ་ཞག་རྒྱུན་དུ་ནས་ད་ག་ལབ་ར་ད་རྒྱ་སྐད་མ་སོང་བ་ཞིང་བཟོ་ཅིག་ཡང་ཡང་དུ་བཏང་འདུག་ཡོད་རེད། མ་མཁྱེན་པ་ཡོད་མ་རེད། དེ་མིན་ན་ང་ཚོ་གི་དཀའ་ངལ་དེ་ག་རེ་ཡིན་པ་དེ་མི་མང་མ་མཁྱེན་པ་ད་ཡོད་མ་རེད། ཕལ་ཆེར་ངས་ཧ་གོ་ཡོད་རེད། ག་རེ་ཐོག་ལ་ང་ཚོ་འདི་ཚོགས་འདུ་ཚོགས་བྱེད་དགོས་རེད། གང་གི་ཐོག་ལ་ང་ཚོ་དཀའ་ངལ་ག་ཚོད་རྒྱག་དགོས་རེད། ང་ཚོ་དཀའ་ལས་ག་ཚོད་རྒྱག་དགོས་རེད། ཚོགས་པ་ང་ཚོ་མུ་མཐུད་གནས་དགོས་ག་རེ་དེ་ཕལ་ཆེར་མ་ཤེས་པ་དེ་ཡོད་ཀྱི་མ་རེད། ཡིན་མིན་ན་མང་ཆེ་ཅིག་གིས་འདི་ལ་དོ་སྣང་ཞེ་དྲག་མ་སྤྲད་པའི་བྱས། ཁོ་དེ་ཡང་ཡིན་ངེས་བཟོ་བཅུག་ནས་བཞག་བྱས་པ་འདི་དཔེ་མ་སྲིད་ཡག་པོ་མ་རེད་ཟེར་བྱས། ག་རེ་ཟེར་ན་འདི་ལ་དཔེ་གལ་ཆེན་པོ་ཅིག་དོ་སྣང་སྤྲད་དགོས་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཆ་བཞག་རོགས་གནང་། ངའི་མིང་བསྟན་འཛིན་ཟེར་ལབ་ཡོད་ར། ད་མི་ག་རེ་ཅིག་ཁོ་བསྟན་འཛིན་མ་རེད་སྟོབས་རྒྱལ་རེད་ཟེར་ལབ་བཞག་ན། ཨ་ནི་སྟོབས་རྒྱལ་རེད་སྟོབས་རྒྱལ་རེད་ཉི་མ་ཅིག་ང་བསྟན་འཛིན་ལབ་རུང་ང་སྟོབས་རྒྱལ་ཆགས་ཡོད་ར། ད་འདི་འགྲིག་ཡོད་མ་ར། ད་མ་རེད་ཁོ་བསྟན་འཛིན་རེད་ཟེར་ཅིག་ཤེས་ཐུབ་ཅིག་དགོས་ཡོད་ར། ང་རང་ཚོའི་གི་ཡི་གེ་ནང་དག་ཆ་བྱེད་དུས་དག་ཆ་ནོར་འོང་དུས་གང་ལ། དག་ཆ་ནོར་དུས་གང་ལ་ཨིན་ཇིའི་ཐོག་ནས་སི་པེ་ལིང་ལབ་འདུག་སི་པེ་ལིང་ལ་འདི་མ་རེད་འདི་སི་པེ་ལིང་འདི་རེད་ཟེར་ཡ་ལབ་ཐུབ་ཅིག་གལ་ཆེ་བ་རེད། དེ་ཡིན་དུས་ང་ཚོ་ཚོགས་པ་འདི་ད་དེ་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། མ་འགྲིག་པ་དེ་ཨ་ནི་ནག་པོ་དང་ནག་པོ་ཅིག་དང་དཀར་པོ་དང་དཀར་པོ་ལ་ང་ཚོ་ངོས་འཛིན་བྱེད་ཐུབ་པ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་འདི་ཚོགས་པ་འདི་དགོས་པ་རྒྱུ་མཚན་ག་རེ་ཡོད་ཟེར་ན། ང་ཚོ་རྒྱལ་བ་རིན་པོ་ཆེ་གསུང་བཀའ་སྒྲུབ་མཁན་གཅིག་དང་བོད་གཞུང་གི་ཅི་གསུང་བཀའ་སྒྲུབ་མཁན་གཅིག་དང་། ད་ག་ནང་བཞིན་གྱི་བོད་མི་མང་འདི་ལ་ཡ་ཁ་ལོ་རེད། ཡག་པོ་ཡོང་བ་གཅིག་དང་། བོད་པའི་སྤྱི་ཚོགས་ལ་ཡག་པོ་ཡོང་བ་གཅིག་དང་། དེའི་ཐོག་ལ་ང་ཚོ་གི་འདི་ལ་ཡ་མིག་ལྟོས་བྱས་ནས་ང་ཚོ་ཚོ་དཀའ་ལས་རྒྱབ་བྱས་ང་ཚོ་ཚོ་ཚོགས་པ་དེ་བཟོས་ནས་ཚོགས་པ་ཚགས་ཚུད་པོ་ཅིག་ཡག་པོ་ཡོང་བ་བྱས་ནས་ང་ཚོ་ཚོ་དཀའ་ལས་རྒྱབ་ཏུ་ཡོད་རེད། འདི་ཁྱེད་རང་ཚོ་ང་ཧ་གོ་བ་རེད། ད་ང་རང་ཚོ་ནང་ལ་ཡ་ག་རེ་ཟེར་ན། དེང་སང་པེ་ཤག་ལ་མ་དགའ་ན་ད་འཛམ་བུ་གླིང་ཞེ་དྲག་ཅིག་ཡོད་ཀྱི་མ་རེད། དེ་ཡིན་ནའང་དེ་ནས་ང་ཚོ་བོད་པ་དེ་པེ་ཤག་ལ་མང་དགའ་གི་འདུག་བ། ད་འགའ་རེ་རྒྱ་མིའི་ཕོག་ཟེར། འགའ་རེ་གི་ཐའེ་ཝན་གྱི་ཕོག་ཟེར། རོ་ཨ་ནི་བོད་པའི་སྤྱི་ཚོགས་དེ་དཀྲུག་དཀྲུག་བཏང་། ཨ་ནི་བོད་པའི་སྤྱི་ཚོགས་ཡར་རྒྱས་མ་བཏང་བ་བྱས། ཨ་ནི་ང་རང་ཚོ་གི་ད་གྲོས་ཚོགས་ཚོགས་གནང་གི་ཡོད་རེད། གྲོས་ཚོགས་ཐེངས་མ་གཅིག་ཚོགས་ལ་ཁ་སང་གོ་རྒྱུ་ལ་སྐོར་ར་གཉིས་འགྲོ་སོང་འགྲོ་གི་ཡོད་རེད། སྐོར་ར་གཉིས་འགྲོ་སོང་འགྲོ་གི་ཡོད་དུས་ལ་སྐོར་ར་གཉིས་དེ་ལ་ཡ་འགྲོ་སོང་བཏང་ནས། ད་དེ་ལ་ཡང་ཤིང་སྡོང་བཙུགས་ན་ཤིང་སྡོང་དང་ཚོ་འགྲིག་པོ་མེད་ཟེར་ཡ་ཆགས་ཀྱི་འདུག་བ། ད་དེ་མི་འདུག་ཀྱང་ང་ཚོ་ཁྱེད་རང་གཟིགས་ཡོད་ན། ད་ག་ནང་བཞིན་ང་ཚོ་གི་བཀའ་བློན་བསྐོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་ཁྲིམས་ཞིབ་པ་བསྐོ་ཐུབ་ཀྱི་ཡོད་མ་རེད། ད་ཁྲིམས་ཞིབ་པ་དེ་བསྐོ་མ་ཐུབ་པ་ན་ངས་དཔེ་མཚོན་བཞག་པ་ན། ཁ་ལག་བཟོས་ནས་བཞག་ན་ཟ་མཁན་མེད་ན་ག་ཅི་དགོས་རེད། ད་ག་ནང་བཞིན་ཁྲིམས་བཟོ་པ་གིས་ཁྲིམས་བཟོ་ཁྲིམས་བཏང་མཁན་མེད་ན་ག་ཅི་དགོས་རེད། ཁྲིམས་བཟོ་པ་ཁྲིམས་བཟོས་བཞག་བཏང་མཁན་དེ་ང་ཚོ་གི་ད་ག་རེ་ཟེར་དེ་ཁྲིམས་ཞིབ་པ་ཆགས་ཀྱི་ཡོད་རེད་བ། གྲོས་ཚོགས་དེ་ཁྲིམས་བཟོ་པ་ཆགས་ཀྱི་ཡོད་རེད་བ། གྲོས་ཚོགས་ཀྱིས་ཁྲིམས་བཟོས་ནས་ཁྲིམས་བཏང་མཁན་མེད་ན་ཨ་ནི་ང་ཚོ་ཆོག་ས་ག་ཡོད་མ་རེད། ད་ལྟ་ངས་ད་ཞུ་བ་ནང་བཞིན་རེད། ཁ་ལག་བཟོ་མཁན་དེ་ཁ་ལག་བཟོས་བྱས་ཟ་མཁན་མེད་ན་ཆོག་ས་ག་ཡོད་མ་རེད། འདི་ང་ཚོ་གྲོགས་རེད་བ། དེ་ནང་བཞིན་ང་རང་ཚོ་གི་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་བྱས་པ་ན་བོད་པ་བསྟན་པ་ཆབ་སྲིད་ལ་ཕན་ཐོགས་པ་ག་རེ་དགོས་ཀྱི་རེད་ཟེར་ན། ཡིན་ནའི་མར་རམ་འབྲིང་བཟོས་ནས། དང་པོ་དེ་རྒྱལ་བ་རིན་པོ་ཆེ་ཞབས་པད་བརྟན་ལ་ཆེད་དུ་ག་རེ་བྱེད་དགོས་འདུག་ང་ཚོས། དེ་ནས་མར་བོད་ལ་མི་མང་དཀའ་ངལ་ཆེ་ང་ཚོས་དཀའ་ངལ་སེལ་ཐབས་ང་ཚོས་ག་རེ་དགོས་ཀྱི་འདུག་བོད་དང་རྒྱ་མིའི་བར་ལ་དེ་ང་ཚོས་གླེང་ན་ང་ཚོ་ཐབས་ཤེས་ག་རེ་བསྟེན་དགོས་འདུག་དེ་ནས་ཚུར་ཡོང་བ་ན་རྒྱ་གར་མི་མང་དེ་ང་ཚོ་བོད་པ་དེ་ང་ཚོ་ལ་དཀའ་ངལ་ག་རེ་ཡོད་འདི་སེལ་ཐབས་ག་རེ་བྱེད་དགོས་འདུག་ཕྱི་རྒྱལ་མི་མང་དེ་ཚོ་ལ་དཀའ་ངལ་སེལ་ཐབས་ག་རེ་བྱེད་ཐུབ་ས་རེད། བོད་ཀྱི་བསྟན་པ་ཆབ་སྲིད་དེ་ཡར་རྒྱས་བཏང་ང་ཚོ་ག་འདྲ་དགོས་ས་རེད། བོད་ཀྱི་རིག་གཞུང་ང་ཚོ་ཡར་རྒྱས་ག་འདྲ་བཏང་འོང་། བོད་ཀྱི་མི་རིགས་དེ་གཙང་མ་ག་འདྲ་བྱ་ཐུབ་འདུག་བོད་ཀྱི་མི་རིགས་དེ་ཕྱིའི་མི་རིགས་ལ་མ་འདྲེས་པའི་ང་ཚོ་གཙང་མ་ག་འདྲ་བཟོ་ཐུབ་འདུག་ད་ག་ནང་བཞིན་བོད་ཀྱི་མི་འབོར་དེ་ག་འདྲ་ང་ཚོ་མང་བ་བཏང་དགོས་འདུག་ད་དེ་འདྲའི་ཐོག་ལ་གནས་པ་ང་ཚོ་ཌིས་ཀ་སི་བྱས་ནས། ད་དང་པོ་དེ་ལ་ག་རེ་བྱེད་དགོས་འདུག་དང་པོ་རྒྱལ་བ་རིན་པོ་ཆེ་ཞབས་པད་བརྟན་ཞིང་ག་རེ་དགོས་འདུག་ད་དེའི་ཐོག་ཌིས་ཀ་སི་བྱས། ཁྱེད་རང་གི་ཀླད་པ་ལྟོས། ངའི་ཀླད་པ་ལྟོས། གང་གི་མི་རེ་རེ་ཤེས་ཡ་བྱེད་རོགས། ད་ང་ཚོ་ག་རེ་ཐབས་ཤུགས་དེ་ལ་ང་ད་འདི་བྱེད་ཀྱི་ཡིན། ད་འདི་ང་དུས་ཆེན་བརྗོད་བྱ་དགོས། ད་དེ་ནས་མ་བོད་མི་མང་ལ་དཀའ་ངལ་ཡོད་པ་དེ་ལ་ང་ཚོ་སེལ་ཐབས་ག་འདྲ་བྱེད་དགོས། ད་དེ་ལ་ཡོད་དེ་ལ་ཡོད་བཀའ་མོལ་གནང་། ཆ་ཚང་རང་ཚོ་ཀླད་པ་དཀྲུགས་ཤིག་དེ་ཞོར་ད་འདི་ང་ཚོ་འདི་ཐོག་ཐག་གཅོད་དགོས། ད་འདི་ང་ཚོ་དཀའ་ངལ་འདི་ག་རེ་འདི་ཐོག་དཀའ་ལས་རྒྱག་ཡིན། དེ་ནས་བོད་རྒྱ་གར་ལུང་པ་མི་མང་ལ་དཀའ་ངལ་ཡོད་པ་དེ་ང་ཚོ་སེལ་ཐབས་ག་འདྲ་བྱེད་ཡོད་པ་དེ་ཐུག་བྱེད་ཀྱིན་ཟེར། དེ་མ་བརྗོད་བྱ་ཞིག་བཀོད། དེ་ནས་མ་ཨ་ནི་ཕྱི་རྒྱལ་མི་དེ་ང་ཚོ་དཀའ་ངལ་ག་འདུག་དེ་སེལ་ཐབས་ལ་ང་ཚོ་ག་རེ་བྱེད་ཡོད་པ་གང་ག་ཀླད་པ་ད་འདི་འདི་བྱེད་ཀྱིན་ཟེར། དེའི་ཤུལ་ལ་བོད་ཀྱི་མི་རིགས་དེ་རྒྱ་སྐྱེད་བཏང་ཡ་ང་ཚོ་ག་རེ་དགོས་འདུག་མི་རིགས་གཙང་མ་བཟོ་ཡ་ག་རེ་འདུག་དེའི་ཐོག་ལ་ང་ཚོ་འདུག་བྱེད་ཀྱི་ང་རང་ཚོ་ཀླད་པ་དེ། དེ་ནས་ནི་ང་ཚོ་གི་བོད་པའི་སྐད་ནི་ཆོས་དང་རིག་གཞུང་དེ་ཡར་རྒྱས་ག་འདྲ་བཏང་ངེས་པ་ཡག་པོ་ཞིག་ར་འདུག་བྱས། ཨ་ནི་ང་ཚོ་གི་ད་ག་ནང་བཞིན་གྱི་བོད་ཀྱི་མི་འབོར་དེ་ཡར་རྒྱས་ག་འདྲ་བཏང་ངེས་པ། དེའི་ཐོག་རི་སར་ཆི་བྱས། དེའི་ཤུལ་ལ་ཡ་ནི་ང་ཚོ་གི་བོད་ཀྱི་མི་རིགས་དེ་གཙང་མ་གཙང་རྐྱང་ཅིག་བཟོ་ཡ་ཆེད་དུ་ཡ་ཕྱིའི་མི་རིགས་གཉིས་ལ་མ་འབྲེལ་བ་ང་ཚོ་ག་རེ་དགོས་འདུག་དེའི་ཐོག་ང་ཚོ་ཌི་སི་ཀ་སི་བྱས། ད་དེའི་ཐོག་ལ་ཐམས་ཅད་བ། དངོས་གནས་ན་གྲོས་ཚོགས་ལ་དེ་རེད་བ། མེ་ཆེན་ཕི་གེ་དེ་ན་དཔུང་པ་ཕུ་རུ་བསྐྱལ་ནས་ཡ་ཐེ་ཝན་ཕོག་ཟེར། རྒྱ་མི་ལ་ཕོག་ཟེར། བོད་སྤྱི་ཚོགས་དེ་དཀྲུག་དཀྲུག་བཏང་བསྡད་ན་ཨ་འདི་ང་ཚོ་ཏག་ཏག་བསྡད་ཡོད་མ་རེད། ནི་ང་ཚོ་ཀོ་ལོ་ནི་དེ་གྲོགས་ཆགས་བསྡད་རེད་བ། ཀོ་ལོ་ནི་ཆགས་གྲོགས་ཆགས་བསྡད་རེད་བ། ཁྱེད་རང་ཧ་གོ་མ་རེད། ཨ་ནི། དེ་ག་ལ་དངོས་གནས་དྲང་གནས་ཀྱི་ང་ད་ལྟ་བར་དུ་ད་ལྟ་བར་དུ་ག་ལ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ཚིག་ཞིག་ད་ལྟ་བར་ངས་གོ་གི་མི་འདུག་ག་ཅི་ནས་གོ་གི་མི་འདུག་ཟེར་ན། གང་བྱུང་མ་བྱུང་སྐད་ཆ་དེ་བཤད་བྱས་པའི་ཚུར་འཕྲོ་བཏང་འདུག་ག་དུས་གང་ལ་ང་རང་ཚོ་གི་ལས་ཀ་འདི་ག་རེ་ཟེར་ན། གྲོས་ཚོགས་དེ་ཚོགས་ནས་གྲོས་ཚོགས་ནང་ལ་དངོས་གནས་དྲང་གནས་ད། བོད་པའི་ཆེད་དུ་རང་གི་སྐད་བཤད་ནས་ཡར་རྒྱས་དང་ད་དེ་རིང་གྲོས་ཚོགས་ཚོགས་དུས་གང་ད་ཅིག་དགོས་ར་ང་ཚོ་ཤིང་སྡོང་མ་ཞིག་ལག་པ་ཅིག་ལ་ཡ་ཅིག་ད་ང་དེ་རིང་འདི་བྱེད་ཡིན། ད་དེ་རིང་བོད་པའི་སྤྱི་ཚོགས་ལ་འདི་ཕན་ཐོགས་སོང་། རྐང་པ་དང་པོ་ཡར་སྤོས་ཅིག་ཨེ། དེ་རིང་ང་ཚོ་ཨེ་སྦྱང་བ་ཡིན་ཟེར། ད་ཨེ་ཤེས་སོང་། ཚོགས་པ་གཞུང་དང་གཞུང་ཚོགས་ཚོ་ལ་ད་ང་ཚོ་བི་སྦྱང་བ་ཟེར། བི་ཤེས་སོང་། ཨ་ཐུགས་ཀྱི་འགྲོ་དགོས་རེད་མི་འདུག་ཁྱོད་ནས་ཚིག་གཅིག་ངས་ན་བཤད་པ་ན་ད་དགོངས་འགལ་མེད་ཞུ་ན་ང་ཚོ་དེ་སྤྱི་འཐུས་ཞུ་ཡོད་རེད། ཡིན་ན། ད་ངས་གང་ག་ནས་བྱེད་འདུག་ཟེར་ངས་དེ་ཞུ་གི་མེད། ག་ཟེར་ན་ད་ང་ཚོ་མདོ་སྟོད་སྤྱི་འཐུས་འགའ་རེ་གཅིག་དང་ཆུ་སྟོད་སྤྱི་འཐུས་འགའ་རེ་གཅིག་གིས་ཁ་བ་ལ་ཁ་ཡོང་ག་ས། ཁ་དབང་ཆེ་ཆུང་བ་འགྲོ་བཞག་འདུག་བ། ཁ་དབང་ཆེ་ཆུང་ནི་ཕྱིན་བྱས་ཨ་ནི་མཚམས་མཚམས་ཝག་ཨའུཊ་བྱས་ཨ་གྲོས་ཚོགས་ཚོགས་མ་ཐུབ་པ་བྱས་བྱས་ད་ཀོ་ལོ་ནི་གྱོང་རག་ར། དེ་དངོས་གནས་བྱས་ན་ཀོ་ལོ་ནི་ཁོ་རང་ཚོ་ཚ་པོ་དགོས་དེ། ད་ཆ་བཞག་པ་ན་མདོ་སྟོད་སྤྱི་འཐུས་འགའ་རེ་གཅིག་དང་ད་ག་རེ་ཞིག་ཆུ་སྟོད་སྤྱི་འཐུས་འགའ་རེ་གཅིག་རྒྱལ་བ་རིན་པོ་ཆེ་ལ་ག་དུས་ནས་སེམས་ཚོར་རྒྱག་བསྡད་ཡོད་རེད། འགྲིག་མི་འདུག་རྐྱང་རྐྱང་བཤད་དུས་ག་དུས་ན་ཁྱེད་རང་ཧ་གོ་ར་བ། རྒྱལ་བ་རིན་པོ་ཆེ་ལྷག་ག་མི་སུ་ཡོད་རེད་ན་བ་དུ། འཛམ་བུ་གླིང་ལ་ང་ཚོ་བོད་མི་མང་ལ་ཕན་ཐོགས་ཤོས་རྒྱལ་བ་རིན་པོ་ཆེ་ལྷག་ག་སུ་ཞིག་བྱུང་བ་མ་རེད། ད་ལྟ་ང་ཚོ་འདིར་ཚོགས་འདུ་ཚོགས་ཀྱི་རྫིག་པོ་ཞེ་པོ་བྱས་འདི་དང་ཨ་ནི་ཡོན་ཏན་ཆེན་པོ་ཞེ་པོ་ཆགས་ཀྱི་ཡང་འགའ་རེ་བྱེད་མཁན་དང་འགའ་རེ་རྒྱུ་རྫིག་པོ་ཞེ་པོ་བྱེད་མཁན་དང་དེ་ཚོ་པུ་ར་ད་ལྟ་ཚོགས་ཆེན་ཟེར་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱུང་ཡོད་ཅིག་རེད་མ་གཏོགས་དེ་མིན་སུ་ཞིག་བཀའ་དྲིན་བྱུང་བ་མ་རེད། ད་དེ་ང་རང་ཚོ་ཁས་ལེན་དགོས་གང་ག་རེད། རྒྱལ་བ་རིན་པོ་ཆེ་ལ་སྙོན་ཡོད་ཡོད་མ་རེད། ད་ང་ཚོས། ད་ཁྱེད་རང་ཚོས་ཧ་མ་གོ་ཁ་མ་དེབ་མང་པོ་ཞེ་དྲག་བཀྲམ་ཡོད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡོད་ལ་ཡ། རེད་བ། མང་པོ་ཞེ་དྲག་དེབ་བཀྲམ་ཡོད་རེད་བ། ང་ཚོས་ག་རེ་ལབ་དགོས་ཟེར་ན་ང་ཚོ་ལ་ཐེ་ཝན་ཕོག་ས་བཞག་གི་རྒྱུ་ཅ་ལག་དེ་དགོས་ཀྱི་མེད། ང་ཚོ་ལ་མིང་དགོས་ཀྱི་མེད། དངོས་གནས་དྲང་གནས་དགོས་ཀྱི་མེད། དཔོན་པོ་ག་འདྲས་ཅིག་ན་ང་ཚོ་བཤད། སྔས་མ་ལ་ཨ་ཌ་ཝ་ནི་ཅིག་ང་ཚོ་དེ་སྲིད་བློན་གཞོན་པ་རེད། ཁོ་རང་ང་ལ་ཡ་ཆེ་བསྟོད་གནང་རྗེས་ང་ལ་ཡ་མེ་མོ་རན་ཌམ་བསྟན་ཡོད་ག་ལ་མོ་དི་དེ་རྒྱབ་ལོགས་བསྡད་བསྡད་ཡོད་རེད། ང་ཚོ་མཉམ་དུ་ཁ་ལག་ཟ་མྱོང་བྱས་མྱོང་། ད་ལྟ་ཀོང་རེ་སི་ཆ་བཞག་ན་སོ་ནི་ཡ་གན་དྷི་ངའི་ལག་པ་སྤྲད་འཕྲད་འགྲིག་མྱོང་། པྲི་ཡང་ཀ་གན་དྷི་ང་ཚོ་འགྲོ་མྱོང་རོ། ཚུར་སྐད་ཆ་བཤད་ཐུབ་ཀྱི་འདུག་ད་ལྟ་ང་ཚོ་རྒྱ་ཁོ་རང་ཚོ་གི་པེ་ཛི་ཌེན་དང་ནཌ་ཌ་ཟེར་ཡ་འདུག་འགྲོ། ང་ཚོ་ཁ་ལག་ལ་རང་ཚོ་ཤེས་ལྡི་ལི་གཞུང་ལ། དེ་ང་ཚོ་དེ་བརྗོད་ཤོག་སྐད་ཆ་མ་རེད། ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བྱུང་ཆོག་ཞིག་རེད་ང་ཚོ་ལ་ཡ། ད་ལྟ་ང་མ་ཁ་ལོག་སྐད་བཤད་ཡ་ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་བྱུང་ཆོག་ཞིག་རེད། དེ་གང་ག་ཧ་གོ་དགོས་རེད། མདོ་སྟོད་མི་10་དེ་ཡ་སྤྱི་འཐུས་ནང་ལ་ཡ་སླེབས་པ་དེ་ཡ། ཐེ་ཝན་ཕོག་ཟེར་མཁན་གཅིག་པོ་འོས་ཤོག་བླུགས་ནས་ཁོང་ཚོ་ཡ་སླེབས་ཡོད་མ་རེད་བ། ང་ཚོ་མདོ་སྟོད་མི་མང་གང་ག་འོས་ཤོག་བླུགས་ནས་ཁོ་རང་ཚོ་ཡ་སླེབས་ཡོད་རེད་བ། དེ་མདོ་སྟོད་མི་མང་གང་ག་དཀའ་ངལ་སེལ་བ་ལ་ཡ་སྐད་བཤད་དགོས་རེད་མ་གཏོགས་ཐེ་ཝན་ཕོག་གི་གཅིག་པོ་མི་འགའ་རེ་ཅིག་སྐད་ཆ་བཤད་འདི་འདི་ཏག་ཏག་ལས་ཀྱི་མ་རེད་བ། ཨ་ནི། གཟིགས་དང་། ཕ་གི་ནང་སྤྲེལ་པོ་སྒང་ལ་མུ་ཏོ་ཤུ་ན་ཞེ་པོ་ཅིག་བློ་ཁོག་ཡོད་ན་ཅིག་ལ་ག་རེ་བློ་ཁོག་ཡོད་རེད། ངས་ནམ་རྒྱུན་གཏམ་དཔེ་བྱོས་རེད། ཁམས་པའི་གི་ཕྱིན་ཆད་ནང་དུ་གྲོགས་རེ་དགོས་ཟེར་ཅིག་ང་སྐྱེས་ནས་ཤ་ཟ་མ་མྱོང་། ཨ་རག་བཏུང་མ་མྱོང་། ཐ་མག་བཏུང་མ་མྱོང་། ཡིན་མ་ན་གྲོགས་རེ་ཅིག་ནི་ཧ་གོ་གི་རེད། ར་གི་གྲོགས་པོ་དང་ལུག་གི་གྲོགས་པོ་ན་ག་རེ་ནང་ལོགས་སུ་རྩུབ་པོ་དང་ཕྱི་ལོགས་འཇམ་པོ་ཞེ་དྲག་ཡོད་རེད། དེ་ལ་ཕྱིན་ཆད་ནང་དུ་གྲོགས་རེ་དགོས་ཟེར་ལ། ད་ཕྱི་ལོགས་ལ་ང་ཚོ་འཇམ་པོ་ཞིག་རེད་གལ་ཆེ་བ་ར། ནང་ལོགས་ལ་ང་བློ་ཁོག་ཡོད་དང་ང་ཞུ་བོ་ཡིན་དང་ཞིག་ན་བློ་ཁོག་ཞུ་དྲ་རྒྱ་ཆེ་ག་ཚོད་སྙན་མ་ང་ཚོ་སྲིད་སྐྱོང་གསར་པ་སླེབས་སྐབས་ལ་ཞུ་བོ་བྱེད་ཀྱི་ནང་དུ་དྲ་རྒྱ་མང་པོ་ཞིག་སླེབས་སོང་བ། ག་རེ་བྱུང་གི་རེད། ང་ཚོ་ཧ་གོ་གི་རེད་བ། འབྱུང་གི་མེད་པ་དེ། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ང་ཚོ་གི་རང་བཙན་རྩོད་པ་རེད་བ། ད་ལྟ་བར་དུ་ང་ཚོ་རང་བཙན་རྩོད་པ་རེད། རང་བཙན་རག་ཡ་མ་རེད་བ། མ་རག་ནས་རྒྱལ་བ་རིན་པོ་ཆེ་གིས་ཐབས་ལམ་གཉིས་པ་ཞིག་བཏོན་པ་རེད་བ། དེ་དབུ་མའི་ལམ་ཟེར་མཁན་ཅིག་སྤྱི་འཐུས་རྣམ་པ་གིས་ཁས་ལེན་དམ་བཅའ་བྱས་ནས་རྒྱལ་བ་རིན་པོ་ཆེ་ཚོ་བཀའ་འཁྲོལ་ཞུ་གི་ཡིན་ཟེར་ནས་དམ་བཅའ་ལེན་ནས་ཡར་སྤྱི་འཐུས་ཕྱིན་པ་རེད་བ། ཡི་གེ་ལེན་ཁོང་ཚོས་དམ་བཅའ་བསྡད་ཀྱི་མི་འདུག་བ། ག་རེ་རང་བཙན་རྩོད་ཁང་ལ་འགྲོ་གི་འདུག་རང་བཙན་ཚོགས་འདུ་ལ་འགྲོ་དེ་ཏག་བསྡད་ཀྱི་ཡོད་མ་རེད། དེ་རང་བསྡད་ཀྱི་མ་རེད་ང་ཚོ་གིས། འཇིགས་ཞུམ་མེད་པའི་སྐད་བཤད་ཀྱི་ལབ་ཡོད་ར། ང་ཚོ་ག་རེ་འཇིགས་ཞུམ་བྱེད་འདུག་བ། སྤྱི་འཐུས་ལ་བཤད་ཐུབ་ཀྱི་མི་འདུག་བ་ག་རེ་གི། ཚུར་ཨེ་ལབ་ན་ཕར་བི་ལབ་ནས་བཤད་ཐུབ་ཀྱི་ཡོད་ར། བཤད་ཐུབ་ཀྱི་མི་འདུག་བ་ག་རེ་གི། འཇིགས་ཞུམ་མེད་པའི་ལས་ཀ་བྱེད་སོང་ར། ང་ས་གནས་ཤིམ་ལ་གི་གྲོས་ཚོགས་ཀྱི་ཚོགས་གཙོ་ལོ་གསུམ་ཐམ་པ་ཆགས་སོང་ར། ང་ཚོ་གིས་དམ་བཅའ་ལེན་དགོས་ར། གསར་པ་ཟ་དུས་གང་འཇིགས་ཞུམ་མེད་པའི་ཕྱོགས་རིས་མེད་པ་བྱེད་ཀྱི་ཟེར་ང་ཚོས་དམ་བཅའ་ཞུ་ཡོད་ར། དེ་དུས་གང་ལ་འཇིགས་ཞུམ་མེད་ཟེར་དུས་གང་སྤུན་ཀྱག་ཡིན་ན་ར་སུ་ཡིན་ན་ར་དངོས་གནས་དྲང་གནས་ང་ཚོ་ཅིག་ གནད་འགག་ཆགས་འདུག་ག་ལ་སུ་གཅིག་ལ་ཕྱོགས་རིས་མེད་པའི་ཐོག་ནས་ང་རྒྱལ་བ་རིན་པོ་ཆེ་སྐུ་པར་མགོ་ལ་བཞག་ནས་ད་ཁྱེད་ཤེས་དགོས་རེད་བོད་ཡ་ལ། ད་དེ་འཇིགས་ཞུམ་མེད་པ་ཟེར་ལ་ཕྱོགས་རིས་མེད་པ་ཟེར་དེ་བྱེད་གི་ལོ་དེ་བྱེད་ཐུབ་མི་འདུག་བ། དེ་ང་ཚོ་ད་ག་བསྡད་ཀྱི་ཡོད་མ་རེད་ང་རང་ཚོ་གི། ངས་ཡང་དང་ཡང་དུ་མི་མང་ཚོ་གི་ཡ་གཉིད་ལོག་དུས་དང་གཉིད་སད་ཅིག་ངས་མར་ཞུ་དུས་ཡོད། ལ་ང་འདི་འདྲ་བཤད་ཡ་འདྲ་ཞེ་དྲག་དགོས་ཞེ་དྲག་མེད། ཁྱེད་རང་ཚོ་ངོས་ཀྱི་ང་ཝ་ཊི་སེབ་དང་ཕེ་སི་བུག་དང་ཞེ་དྲག་ཞེ་དྲག་ང་སླེབས་ཀྱི་མེད་ར། ཡིན་པ་ཡིན་ན། ད་དེ་རིང་ང་ཚོ་གོ་སྐབས་ཅིག་འདི་རག་དུས་ང་ཁྱེད་རང་ཚོ་གི་ང་དེ་ལས་ཀྱི་སྣེ་མོ་ཡོད་ཆ་ཚང་རེད། ཁྱེད་རང་ཚོ་ཡོན་ཏན་ཡོད་ཆ་ཚང་ཕེབས་ཡོད་རེད། ཁྱེད་རང་ཚོ་དངོས་གནས་དྲང་གནས་ས་ལས་མང་པོ་ཐག་རིང་པོ་ནས་ཕེབས་ཡོད་རེད། དེ་དུས་ངའི་སྐད་ཆ་འདི་ས་གནས་སོ་སོ་ལ་ཕར་ཁྱབ་པ་བྱས་ནས། འདི་འདྲ་རེད་ད། འདི་འདྲ་རེད་ད། འདི་རེད་འདུག་འདི་རེད་འདུག་ཟེར། ག་དེ་ངས་གའུ་བློ་བཟང་དཔལ་ལྡན་ལགས་ཁ་སང་ཤིམ་ལ་ལ་ཕེབས་སོང་། ངས་ཁོ་རང་ཚོ་ཞུས་པ་ཡིན། ཁྱེད་རང་ཚོ་ཕན་ཐོགས་མི་འདུག་ཨ་ཟེར་ལབ་ཡིན། ཁྱེད་རང་ཕན་ཐོགས། ཁྱེད་རང་ཚོ་ཕན་ཐོགས་མི་འདུག་སྐུ་ཞབས་ཚོས་ན་བཟའ་མེ་ཏོག་ནང་བཞིན་གོན་ཚར་དུས་སྒང་ལ། བྱང་ཆུབ་སེམས་དཔའ་ཆགས་ཚར་བ་ད། འདས་ཞུ་དུས་སྒང་ལ་འདས་ཟེར་དགོས་འདུག་ད། དེ་བྱེད་ཀྱི་མི་འདུག་ཨ་ཁྱེད་རང་ཚོས། ས་ནུབ་ལུག་མེ་སྤར་གྱི་འདུག་ཨ་ཡང་སྐྱར། དེ་ད་ག་བསྡད་ཀྱི་ཡོད་མ་ད། ཁྱེད་རང་ཚོ་ཡིད་ལ་བོད་པའི་སྤྱི་ཚོགས་ཕན་ཐོགས་ཚིག་གཅིག་ཁྱེད་རང་ཚོ་བཤད་ཐུབ་མི་འདུག་ད། བོད་སྤྱི་ཚོགས་ཕན་ཐོགས་མི་འདུག་ད། བསམ་བློ་བཏང་ཡ་ཁྱེད་ཚོར་མི་འདུག་ཟེར་ངས། ཨ་ནི་ཁ་ཅིག་གིས་བསྡད་འདོད་ལ་དགོངས་པ་ཞུས་ཟེར་ཀྱང་། ཁྱེད་རང་ཚོ་དགོངས་པ་ཞུས་ཟེར། ང་ཚོ་གི་མི་ཤི་དུས་ལ་ཞེ་དགུ་ཟེར་མི་ཡོད་ར་བི་ཀའི་རྐུབ་བཀྱག་ན། ད་སྐུ་ཞབས་བི་ཀའི་ཞེ་དགུ་ཟེར་མི་འདུག་བཞུགས་ཁྲི་ག་ས་གདན་དེ་ཚ་བོ་ཅན་བསྡད་དགོས་ལ་བསྡད་དེ། ཚ་བོ་མེད་པ་ཅན་བཞག་རྒྱུ་མེད་ས་འདུག་པས་བསྡད་དགོས། དེ་ནང་བཞིན་ཡི་གེ་གྲོས་ཚོགས་ནང་ཁ་ཅིག་བསྡད་པ་བར། ཡང་ན་ཀླད་པ་བཏོན་བཤད་ཀྱི་བོད་པའི་སྤྱི་ཚོགས་ལ་ཡར་རྒྱས་བཏང་དགོས་ཡར་རྒྱས་བཏང་ན། འཛམ་བུ་གླིང་ལ་འདུག་ཟེར་ཡ་ཅིག་ལ་རྒྱ་མི་བ་ལ་རྒྱ་མི་ལ་ཞེད་སྣང་བཟོ་ཐུབ་པ་ཅིག་རྒྱ་མི་བ་གི་ང་ཚོ་བོད་དུ་ཚུར་ལེན་ཐུབ་པ་ཅིག་བོད་མི་རིགས་ལ་ཡག་པོ་བཟོ་ཡ་ཅིག་གང་ཐོག་ཤུགས་རྒྱག་ལོང་ཅིག་རེད་བ། ད་འདི་ཡག་པོ་རེད་བ། ད་ག་དུས་ཡིན་ན་སྤྱི་འཐུས་ལ་ཡི་གེ་བསྡད་ཅེས་ཚིག་གཅིག་བཤད་ཤེས་ཀྱི་མ་རེད། གལ་ཆེ་ཁ་ཅིག་ཡི་གེ་བསྡད་འདུག་གཞོན་སྐྱེས་ཡར་ཡོང་བཅུག་དང་། མི་གཞན་པ་ཡར་ཡོང་བཅུག་དང་། ཡར་སླེབས་བཅུག་དང་ཡ། མང་པོ་ལ་བསམ་བློ་ཞིབ་པ་བཏང་ཡོད་ལ་དེ་ཚོ་ཡོན་ཏན་ལ་རྐྱང་རྐྱང་སླེབས་འདུག་ར། ག་དུས་ཡིན་ན་གང་ཅིག་གི་བསྡད་ཅེས་བསམ་བཏང་ཡང་གལ་ཆེ་མ་རེད། བཤད་ཡང་གལ་ཆེ་ཨ་གནོད་སྐྱེལ་འདུག་ར། ཨ་ནི་དཔུང་པ་ཕུག་ཏེ་བུར་བརྡབ་འདུག་ར། དེ་ད་ལྟ་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གང་གི་ཚོགས་པ་ཟེར་མཁན་ག་འདྲ་ཅིག་བཟོས་པ་ཡིན་ན། ཚོགས་པ་དེ་གི་ཨེམ་དེ། ཚོགས་པ་དེ་གི་སྒྲིག་གཞི་དང་ཚོགས་པ་དེ་གི་ག་རེ་ཐོག་བསམ་བཏང་ན་བོད་པའི་སྤྱི་ཚོགས་ལ་ཕན་ཐོགས་པ་དང་། མི་གཞན་པ་ལ་ཕན་ཐོགས་བསམ་བཏང་ཚོགས་པ་ཀུན་བཟོ་དགོས་རེད་མ་གཏོགས་ཚོགས་པ་དེ་གི་བོད་པའི་སྤྱི་ཚོགས་གཏོར་ཡག་དང་བོད་མི་མང་ལ་རྙོག་དྲ་བཟོ་ཡག་དང་བོད་མི་མང་ལ་མ་ཤེས་བཟོ་ཡག་དང་དེ་ང་ཚོགས་པ་བཟོ་བཏང་བསྡད་ཡོད་མ་རེད། ང་ཚོའི་ཚོགས་པ་འདི་སུ་གཅིག་ལ་གནོད་སྐྱེལ་ཚོགས་པ་མ་རེད། སུ་གཅིག་ལ་སྨད་ར་ཕོག་ཡག་ཚོགས་པ་མ་རེད། སུ་གཅིག་ལ་རྨ་བཅག་ཡག་གལ་ཆེ་མ་རེད། ང་ཚོའི་ཚོགས་པ་དེ་ག་རེ་བྱེད་ཟེར་ཀང་ང་ཚོ་དེ་ག་རེ་བྱེད་ན་ཧ་ཆེ་འུ་ཐུག་ཀྱང་ཚོགས་པ་དེ་བཟོ་དགོས་བྱུང་བ་རེད། ཚོགས་པ་དེ་བཟོ་ད་ལོ་30་ཐམ་པ་ཆགས་ཀྱི་ཡོད་རེད། ང་ཚོ་དེ་1994་ནང་དུ་བཟོས་པ་རེད། ང་ཚོའི་དེ་ནག་པོ་ལ་ནག་པོ་དང་དཀར་པོ་དཀར་ལབ་ཐུབ་མེད་པའི་རྐྱེན་གྱིས་ང་ཚོགས་པ་དེ་བཟོས་ཡོད་རེད། དེ་ནག་པོ་ནག་པོ་རེད་དཀར་པོ་ལབ་ཐུབ་འགྲོ་གི་རེད་ད། རྒྱ་གར་གྱི་ནང་ལ་ཡག་པོ་ཞེ་དྲག་ཡོད་ད། རིགས་ཤེས་ལྟ་མཁན་གཅིག་གིས་པྲེམ་མི་སི་ཊར་འགྲིག་མི་འདུག་ལབ་ཡོད་རེད། ང་ཚོ་བོད་པ་མེད་པ། ཞེད་སྣང་འཚེར་སྣང་རྐྱང་རྐྱང་ཞིག་ལ་བསྡད་འདུག་འདུག་དེ་ཅི་ང་ཚོ་ཏག་ཏག་བསྡད་ཡོད་མ་རེད་ང་རང་ཚོ། དེ་དུས་གང་གས་ཀྱི་བསམ་བློ་བཏང་བྱས་བོད་པའི་སྤྱི་ཚོགས་ལ་ཡར་རྒྱས་དགོས་ཀྱི་འདུག་ན། ང་རང་ཚོ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་རེད། སྤྱི་འཐུས་རྣམ་པ་གི་ཕྱག་ལས་ག་རེ་རེད། བོད་མི་མང་གི་རྡོག་རྩ་གཅིག་སྒྲིལ་བཟོ་ཡ། བོད་མི་མང་གི་འཆམ་པོ་བཟོ་ཡ། ད་དེ་ལས་འགན་རེད་བ། འཛམ་བུ་གླིང་གི་བོད་པ་ཡོད་པ་དེ་གི་སྤྱི་འཐུས་རྣམ་པ་ཡར་ལྟ་དེ་ར། ང་ཚོ་དཔེ་མཚོན་ཅིག་སྤུ་གུ་ཕ་མར་ལྟ་གི་རེད་བ། དེ་ནས་ང་ཚོ་སྤྱི་འཐུས་རྣམ་པ་ལྟ་གི་རེད་བ། དེ་ཁོ་རང་བྱེད་ཐུབ་མི་འདུག་བ་དེ། ད་གྲོས་ཚོགས་འདི་རྒྱལ་བ་རིན་པོ་ཆེ་གི་དགུང་ལོ་60་ལ་དཀའ་ལས་བརྒྱབ་ནས་གྲོས་ཚོགས་འདི་བཟོས་ཡོད་རེད། རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་ཅིང་བོད་གཞུང་གིས་བཟོས་ཡོད་རེད། འཛམ་བུ་གླིང་གི་ནང་རྒྱལ་ཁབ་གཅིག་ནང་རྒྱལ་ཁབ་གཞན་པ་གཅིག་གི་གཞུང་སུས་བཙུགས་ཡོད་རེད་ཟེར་རྒྱལ་བ་རིན་པོ་ཆེ་བཙུགས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་འདི་འདྲའི་དཀའ་ལས་བརྒྱབ་པ་འདི་ང་ཚོ་གི་འདི་ཏག་ཏག་ཅིག་ང་ཚོ་ལག་པ་ལ་ཟིན་མ་ཐུབ་ན་མ་ཆགས་ན་ནི་དཀའ་ལས་ཁག་པོ་ཞིག་རེད། གཏོར་ཡ་ལས་སླ་པོ་ཞེ་དྲག་རེད། ཁང་པ་བིལ་ཌིང་ཡར་བཟོ་དུས་ཀྱི་མི་ཤིན་ཅིག་སྐད་བཏང་གི་རེད་བ། ཞག་པོ་གསུམ་གཏོར་བཞག་གི་རེད། ཁང་པ་དེ་བཟོ་ཡ་ལ་ལོ་ལོ་འགོར་གི་རེད། དེ་ནི་རྒྱལ་བ་རིན་པོ་ཆེ་གིས་ང་ཚོ་བོད་མི་མང་ལ་ཚོགས་གཙོ་བཟོས། བོད་གཞུང་གི་དེ་བཟོས། གང་ག་བཟོ་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དགུང་ལོ་60་ཐམ་པ་དཀའ་ལས་བརྒྱབ་ནས་དེ་འགྲིག་པོ་རེད། ད་ང་ཚོ་གཏོར་ཡ་ཡིན་པས། ད་གྲོས་ཚོགས་ཀྱི་ཚོགས་ཁང་འདི་རྒྱ་མི་ལ་དགོས་ཡ་རེད། ང་ཚོ་བོད་པ་ལ་དགོས་ཡ་རེད། རྒྱལ་བ་རིན་པོ་ཆེ་ག་རེ་ཆེད་བཙུགས་ཡོད་རེད་དེ། ང་ཚོ་བོད་པའི་ཆེད་བཙུགས་ཡོད་རེད་བ་དེ། ད་དེའི་ནང་ལ་ག་རེ་བྱེད་དགོས་རེད། མ་འགྲིག་པ་རྐྱང་རྐྱང་ལབ་སྡོད་དགོས་ར། ད་རྒྱ་མི་ལ་དགོས་ཡ་ལས་ཀ་ཅིག་རེད། ང་ཚོ་མ་འཆམ་དགོས་དགོས་རེད། ང་ཚོ་མ་འགྲིག་དགོས་དགོས་རེད། ང་རང་གཅིག་གཅིག་ལ་འཛིང་དགོས་དགོས་ཡོད་རེད། ང་ཚོ་གཅིག་གཅིག་གསོད་རེས་བཏང་དགོས་ཀྱི་ཡོད་རེད། རེད་བ། ང་ཚོ་གཅིག་གཅིག་ལ་སྡུག་རུས་ངན་ཚ་ལབ་དགོས་ཀྱི་ཡོད་རེད། ད་རྒྱ་མི་དགོས་དེ་རེད་བ། ད་དེ་ང་ཚོ་གྲོས་ཚོགས་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། ཁྱོད་འགྲིག་མི་འདུག་ང་འགྲིག་མི་འདུག་ཅིག་ཆ་བཞག་ན་ག་ཚོད་ཡིན། ཟམ་གདོང་རིན་པོ་ཆེ་གིས་བར་ཌེ་ཅིག་ལ་རྙོག་དྲ་བཤད་སོང་། ཡོད་བར་ཌེ་ནི་ད་དོན་ཚན་ག་ག་ནས་སྒྲིག་གཞི་གང་ནས་ལ་བར་ཌེ་བྱེད་མ་ཆོག་ཟེར་བར་བྲིས་ཡོད་རེད། བྲིས་ཡོད་ན་བཤད་ད། མ་རག་དེ་ཆ་བཞག་ངའི་བར་ཌེ་སུས་མཚན་བྱས་ན་འགྲིག་འདུག་བ། དེ་ག་བྱས་མི་ཆོག་ཟེར་ཡོད་མ་རེད་པ། ད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁུངས་སྐྱེལ་རབ་གྲངས་མང་ཤོས་བཤད་སོང་ངི་མ། ཁུངས་སྐྱེལ་རབ་གྲངས་ཆ་བཞག་ན་ཟམ་གདོང་རིན་པོ་ཆེ་རྐང་པ་གཅིག་ཌོ་ལར་ཟུག་འདུག་ར། དེ་ཁུངས་སྐྱེལ་རབ་བྱེད་ཐུབ་མ་སོང་ཨ། ད་ལྟ་སྲིད་སྐྱོང་ང་རང་ཚོ་པད་མ་ཚེ་རིང་ལགས་ཀྱིས་མི་སེར་ལ་རྟ་རྒྱལ་མང་པོ་བཤད་སོང་ཨ། དེ་ཁུངས་སྐྱེལ་རབ་བྱེད་མ་སོང་ཨ། དེ་འདྲ་ཅིག་ཧམ་པ་རྐྱང་རྐྱང་ཞིག་འགྲོ་བསྡད་ང་ཚོ་འགྲོ་ཐུབ་མ་རེད་པ། ག་དུས་བར་དུ་ཧམ་པ་འགྲོ་དགོས་ང་ཚོ་ཡིན། ང་ལོ་30་དེ་ལ་བཅོས་ནས་མི་མང་གི་ལས་ཀ་བྱས་ནས་ཡོད་ད་ལྟ་བར་དུ། རང་སྲིད་སྲིད་གཞུང་གི་སྐབས་ཤིག་གི་དྲུང་ཡིག་ལ་བྱེད་ག་བྱེད། གཞོན་ནུ་ཚོགས་གཙོ་བྱེད་ག་བྱེད། འཇོན་ན་མ་འཇོན་ན། ལོ་30་ཙམ་པ་དེ་ན་ང་ཚོ་རང་སྲིད་ག་ཚོད་གྲོས་ཚོགས་ཚོགས་གཙོ་བསྡད་དེ་ཡིན། ཉི་མ་རྟག་པར་ལས་ཀ་མ་བྱེད་བྱས་མེད། ལས་ཀ་བྱེད་དུ་ཡིན་ན་ལས་ཀ་མེད་མཁན་དེ་འདྲ་ཟེར་མཁན་མེད། ང་ལ་ལས་ཀ་མང་དག་ཅིག་ཡོད། ངས་བོད་ཤོག་མེད་ན་ཁྱེད་རང་ཚོ་ཡ། ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ག་རེ་ལས་ཀ་བྱེད་ཡོད་ན། ཕྱོགས་བཞི་མཚམས་བརྒྱད་ན་གང་ག་སླེབས་ན་པོ་རོ་བླམ་ཆགས་དུས་ང་ཉི་མ་གཉིས་གསུམ་འགྲོ་དགོས་ན་འགྲོ་གི་ཡོད། རང་ལས་ཀ་བཞག་ནས་སུ་ལ་རོགས་པ་བྱེད་ན་བྱེད་ཀྱི་ཡོད། དེ་ཚོ་ཚང་མས་དེ་ཚོ་ཡ་བསམ་བཏང་རྗེས་ང་ཚོ་ཚོགས་པ་དུ་དགོས་རྒྱུ་མཚན་ག་རེ་ཟེར་མཁན་ཁྱེད་རང་ཚོ་ནང་ངས་རོབ་ཙམ་མ་ཟེར་ཞུས་པས། སྔན་མ་ངས་ཀྱི་ཝ་ཊི་སེབ་ནང་ལ་མང་པོ་ཤོད་པ་ཡིན། ད་ལྟ་ངས་འདུག་ཤོད་པ་རེད། ཨ་ནི་ང་ཚོ་རབ་རྫུན་མ་ང་ཚོས་ད་ག་རེ་འཇོན་འཇོན་ཞིག་ང་པད་མ་ཚོ་ཡོན་ཏན་ཆེན་པོ་དང་དེ་འདྲ་གལ་ཆེ་མེད། ང་མི་ཆུང་ཆུང་ཞིག་མི་ཞིག་རེད་བ། དེ་ཡིན་དུས་གང་ལ་ད་ཁོ་ཚོས་ང་ལ་ཡ་ཚོགས་གཙོ་ཞིག་གི་མིང་ཞིག་བསྐོས་ཡོང་དུས་གང་ལ་ང་མ་བཤད་དགོས་དུས་ངས་ལས་འགན་ཆགས་ཀྱི་ཡོད་རེད། ངས་ཁྱེད་རང་ཚོ་མ་གཏོགས་ངས་ང་རེ་འདུན་ཞུ་གི་ཡོད། ད་ལྟ་སྤྱི་འཐུས་རྣམ་པ་སྤྱི་འཐུས་དེ་ཞུ་གི་རེད། ཁོ་རང་ངས་རེ་འདུན་ཞུ་བ་ཡིན། སྤྱི་འཐུས་ནང་ལ་ཡ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་ཕྱག་ལས་ཡག་པོ་ཞེ་དྲག་གནང་གི་ཡོད་རེད། དབུས་གཙང་སྤྱི་འཐུས་རྣམ་པ་གིས་ཕྱག་ལས་ཡག་པོ་ཞེ་དྲག་གནང་གི་འདུག་དངོས་གནས་དྲང་གནས་ང་ཚོ་ཨེ་པི་ཤི་ཨེཊ་ཡིན། ཨིན་ཇི་སྐད་ལ་མ་སོང་ང་རང་ཚོ་ཁོ་རང་ཚོ་བསྔགས་བརྗོད་ཡོད། ཁོ་རང་ཕྱག་ལས་ཡག་པོ་གནང་བ་རེད། དེའི་བྱེད་དུས་གང་ལ། ང་ཚོ་ཚོགས་པ་དེ་ལ་ཡ་ཚང་མས་ཀྱི་རྒྱབ་སྐྱོར་དགོས་པ་དང་། ང་རང་ཚོ་ཕྱོགས་བཞི་མཚམས་བརྒྱད་ནས་ང་ཚོ་དེ་མི་ཡོང་ཕེབས་ཡོད་རེད། ཁྱེད་རང་ཚོ་གི་དེ་གཡས་གཡོན་ལ་མདོ་སྟོད་ཀྱི་མི་ག་ཚོད་ཡོད་ན་དེ་ཚོ་ལ་གསལ་བཤད་བྱས་ནས་འདི་རེད་ད་འདི་མ་རེད་ད་ཟེར་དེ་གསལ་བཤད་གལ་ཆེན་པོ་འདུག་ག་རེ་ཁྱོན་ནས་མགོ་ཚོས་ཀྱི་མི་འདུག་བ། ག་རེ་ཁྱོན་ནས་མགོ་མ་ཚོས་པ་བྱས། ཨ་ནི་ཁོ་ཚོས་ཀྱི་ཨ་ནི་ནོར་སྲུང་བཏང་འདུག་བ། ནོར་སྲུང་བཏང་ཨ་ནི་པེ་ཤ་ཤོར་འགྲོ་བྱས། ཨ་ནི་ང་ཚོའི་གི་མི་མགོ་འཐོམ་འགྲོ་གི་སྙིང་རྗེ། ཨ་ནི་ག་རེ་གི་ང་ཚོའི་བོད་པའི་གི་ག་རེ་ཟེར་ཅིག་ཨོ་སྡོམ་འདྲ་འཁྲབ་བྱས་འགྲོ་རེ་བསྡད་འདུག་ད་དེ་བཞིན་ད་ལྟ་ཡོང་དངོས་གནས་བྱས་ན་ང་རང་ད་ལྟ་དེ་ཨོ་སྡོམ་འཁྲབ་དུས་ཚོད་མ་རེད་ད། ད་འཛམ་བུ་གླིང་ཞུ་ཆེ་ཆེན་པོ་ཆགས་ཚར་རེད། བྱས་ཙང་ང་ཚོ་ད་བསམ་བློ་ཞུ་བཏང་ཡ་རེད། རྒྱ་ཆེན་པོ་ཞུ་བཏང་ཡ་རེད། ཚང་མ་གི་བསམ་བཏང་བྱས་ང་ཚོའི་གི་ཚོགས་པ་འདི་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཤག་དཔེ་མ་སྲིད་གལ་ཆེན་པོ་ཆགས་ཡོད་ད་ཚོགས་པ་འདི། ཞེ་དྲག་གལ་ཆེན་པོ་ཆགས་རེད། ཁྱེད་རང་ཚོ་གང་ག་ད་ལྟ་བར་རྒྱབ་སྐྱོར་གནང་བ་ལ་ང་ཚོ་ཐུགས་རྗེ་ཆེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡོད་རེད་བ། ཁྱེད་རང་ཚོ་རྒྱབ་སྐྱོར་གནང་བ་རྐྱེན་ང་རང་ཚོགས་པ་འདི་འདྲ་ང་ཚོ་འདི་བསྡད་ཡོད། ཁྱེད་རང་རྒྱབ་སྐྱོར་གནང་ན་ཚོགས་པ་འདི་བསྡད་ཀྱི་མ་རེད། དེ་འདྲ་ལ་ཁྱེད་རང་ད་དུང་འདིར་མུ་མཐུད་ནས་རྒྱབ་སྐྱོར་གནང་ཡ་དང་ང་རང་ཚོགས་མི་གང་ག་གིས་མུ་མཐུད་ནས་འདི་ལ་ང་སེམས་ཤུགས་བྱས་ནས་འདི་ལ་མུ་མཐུད་ནས་ཕྱག་ལས་གནང་། ང་ཚོ་ག་ལ་དགོས་ཟེར་ན། མིང་དགོས་ལབ་ཀྱི་མེད་ད། ཐེ་ཝན་ཕོག་ས་ཞེས་རྒྱུ་ཅ་ལག་དགོས་ཟེར་ལབ་ཀྱི་མེད་ད་ང་ཚོ་གིས། གལ་ཆེ་ང་ཚོ་དགོས་ཀྱི་མེད། ང་ཚོ་ག་ལ་དགོས་ཟེར་ན། ཁོ་རང་ཚོ་གི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་འདེམས་མང་པོ་ཅིག་བདམས་བྱས་རེད། དེ་ཕར་ཁོ་རང་ཚོ་ཝི་ཌྲོ་བྱེད་ཀྱི་ཡོད། ད་ཁྱེད་རང་ཚོ་ཧ་གོ་གི་རེད་བ། ཐེ་ཝན་ལ་ཁོང་ཚོ་མི་གསུམ་ཕྱིན་ནས་མདོ་སྟོད་མི་མང་གང་ཁོང་ཚོ་རྩིས་སྤྲད་རེད་བ། དེ་གང་ག་ཧ་གོ་གི་རེད་བ། ཁོང་ཚོ་མདོ་སྟོད་མི་གསུམ་ཕྱིན་དེ་ན་ད་ཁོང་ཚོ་མི་གསུམ་ཕྱིན་ནས་ཐེ་ཝན་རྩིས་སྤྲད་རེད་བ་ང་ཚོ་མི་དེ། དང་པོ་ཁོང་ཚོ་རྒྱ་གར་གཞུང་ལ་ཞུས་ར། ང་ཚོ་བོད་གཞུང་ལ་བསྡད་ཀྱི་མེད། ང་ཚོ་ལ་སྐྱབས་བཅོལ་ཚོགས་པ་ཟུར་དུ་དགོས་སོ་རྒྱ་གར་གཞུང་ལ་ཞུས་ར། རྒྱ་གར་གཞུང་ལ་མ་རག་རོགས་ཁོང་ཚོ་ལ། དེ་ནས་ཁོང་ཚོ་ཨུ་རུ་སུར་ཕྱིན་པ་རེད་བ། ཨུ་རུ་སུ་ཕྱིན་ནས་ཁོང་ཚོ་མ་འགྲིག་ར། དེ་ནས་ཁོང་ཚོ་ཐེ་ཝན་ལ་མགོ་བཏགས་ཞུས་ནས་ད་མདོ་སྟོད་མི་མང་གང་ཐེ་ཝན་ལ་ང་ཚོ་གིས་ཐེ་ཝན་ལ་མགོ་བཏགས་ཞུས་ཐེ་ཝན་ཡང་ཁོང་ཚོ་སེམས་ཁྱིམ་བཞག་ར། དེ་ཁྱིམ་བཞག་ནས་རྒྱལ་བ་རིན་པོ་ཆེ་ལ་བསྟན་པ་རེད་བ། རྒྱལ་བ་རིན་པོ་ཆེ་ཡང་སྤྱན་འབུལ་ཞུས་རྒྱལ་བ་རིན་པོ་ཆེ་ད་ཁྱེད་རང་ཚོ་ཀོ་ལོ་རྒྱ་ཞིག་གསུངས་ནས་རྒྱལ་བ་རིན་པོ་ཆེ་ཀོ་ལང་བྱེད་མ་རེད་བ་དེ། འགྲིག་མི་འདུག་གསུངས་ར། དེ་གང་ག་ཧ་གོ་རེད་བ་དེ། དེ་ང་ཚོས་འོ་ན་ཟ་ཡི་རྒྱ་མེད། ང་ཚོས་བཙོང་བཞག་ར། ང་ཚོས་ཀྱི། ང་ཚོས་ཨ་ན་ཅིག་ཟ་རྒྱུ་མ་བྱུང་དེ་བས་ཁོ་ཟ་དགོས་ཀྱི་མི་འདུག་ང་ཚོས་བཙོང་བཞག་ར། ཁྱེད་རང་གང་བཙོང་བཞག་ར། ཁྱེད་རང་ཚོ། མདོ་སྟོད་མི་མང་གང་ཁ་བཙུམ་བསྡད་དང་ད་བར་གང་བཙོང་ཚར་ར། ང་ཚོས་བཙོང་བཞག་ར་ང་ཚོ། དེ་གང་ཁ་བཙུམ་བསྡད་དེ་བ་ད། ང་ཚོས་བཙོང་ཚར་ཐེ་ཝན་ལ། ངས་ཁ་ལག་ཚོ་དེའི་ཤོག་གུ་དེ་ཚོ་ཝི་ཌྲོ་བྱེད་ཀྱི་འདུག་ཟེར་བ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དེ་པུ་ར་ཚུར་རུག་བཟོ་གི་འདུག་ཟེར་བ་རེད། ཁོ་རང་ཚོ་ཡོང་ཡར་འཛོམས་ང་ཚོ་སྐད་ཆ་བཤད་ཡོང་སྐད་ཆ་ཚིག་གཉིས་ཐག་ཆོད་ཡ་རེད། ང་ཚོ་ལ་སྔན་ཆད་བྱས་པ་ལ་འགྱོད་བཤགས་དང་ཕྱིན་ཆད་མི་བྱེད་དམ་བཅའ་ཟེར་ནས་སྒུག་ཡོད་ཟེར་གི་དེ་ལས་དེ་ཡང་མི་གཅིག་གཉིས་དང་མ་རེད། མི་མང་པོ་ཚོ་སྐད་བཏང་ཅིང་གནས་ཡོད་གང་སྐད་བཏང་དེ་དང་ཆིངས་བཞག་ནས་ད་སྔན་མ་བྱས་པ་ལ་འགྱོད་བཤགས་ཡོད་ད་ཕྱིན་ཆད་ལ་བྱེད་ཀྱི་མེད་ཟེར་ན་ཁོ་ཚོ་དམ་བཅའ་སྒུག་ཡོད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་བ་དེ་མང་པོ་ཅིག་བསམ་བཞག་རེད། དེ་ཁོ་རང་ཁོ་ཚོ་ཝི་ཌྲོ་བྱེད་དགོས་ཡོད། ཨ་ནི་ཁོ་རང་ཐེ་ཝན་ལ་ཁོ་ཚོ་གི་ག་ས་བི་ག་མགོ་བཏགས་ཞུ་བའི་ཤུགས་འཛུགས་པ་ར་མ་མེད་པ་བཟོ་དགོས་ཡོད། དེ་ང་ཚོ་ལ་ཡོད་དེ་ང་ཚོ་གཅིག་པ་ལ་མདོ་སྟོད། དེ་རིང་མདོ་སྟོད་གསར་པ་ཟེར་ས་ནས་ཡང་དོན་ཡོང་རྒྱུ་དང་མདོ་སྟོད་རྙིང་པ་ཟེར་དུས་ལ་སྔན་མ་ནས་བར་རིལ་ཆགས་ཡོད་ག་ཡི་མ་རེད། མདོ་སྟོད་ཟེར་གཅིག་པ་གཅིག་རྐྱང་རེད། ང་ཚོ་མདོ་སྟོད་ཆོལ་ད་མིང་མདོ་སྟོད་ཆོལ་ཁ་བཏགས་ན་ཁོ་རང་ཚོ་ག་ཚོད་དེ་ག་ས་ཆུ་བཞི་སྒང་དྲུག་ཡིན་ན་ཅིག་མིང་བཏགས་ཡོད་པ་ཁོ་རང་ཚོ་དངོས་གནས་བྱས་ན་རེད་བ། གང་ག་མདོ་སྟོད་རེད། མདོ་སྟོད་གཉིས་གལ་ཆེ་ཡོད་མ་རེད། གསར་པ་རྙིང་པ་ཟེར་གལ་ཆེ་ཡོད་མ་རེད། འདི་པ་རེད་བ། ཡང་ན་ང་ཚོ་བསམ་ཚུལ་འགྲིག་གི་འགྲིག་གི་མ་རེད། ང་ཚོའི་ག་ཚོད་ཟེར་ན་དངོས་གནས་ཡ་རབས་སྤྱོད་བཟང་ཐོག་ལ་འགྲོ་མཁན་གྱི་མི་རེད་ང་ཚོ་གི། དེའི་ཐོག་ཁོ་རང་ཚོ་ཡོད་མ་རེད། ང་འགྲིག་མི་འདུག་ཟེར་ང་འདི་བཤད་པ་རེད། དེའི་རྐྱེན་ནས་སེམས་པ་གཉིས་མ་མཐུན་གྱི་རྐྱེན་གྱིས་ང་ཚོ་འདུག་ཚོགས་པ་གཉིས་ཆགས་པ་རེད། དེ་རེད་མི་འདུག་ང་ཚོ་རྒྱུ་ཅ་ལག་དང་ཨ་ནི་ག་ས་ཁོ་ཚོ་གི་ས་བཞག་པ་དེ་དུང་ཚོ་དགོས་ཟེར་ན་ད་ང་ཚོ་མིང་དགོས་ཟེར་ང་ཚོ་འདམ་མི་དགོས་ཀྱི་མ་རེད། ང་ཚོའི་ལས་དེ་རེད། ད་དེའི་མཐའ་དེ་མ་ཟད་བར་དུ་ང་ཚོ་ཚོགས་པ་བསྡད་དགོས། ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེའི་མཐའ་དེ་མ་ཟད་བར་ང་ཚོ་ཚོགས་པ་བསྡད་དགོས་ཀྱི་རེད། དེ་ལ་དེའི་ཐོག་ལ་གང་གས་བསམ་བཏང་རྗེས་མི་མང་གང་གས་རྒྱབ་སྐྱོར་བྱེད་ཡ་དང་ཚོགས་མི་གང་གས་རྒྱབ་སྐྱོར་གནང་ཡ་དང་ཨ་ནི་བརྟན་པོ་བསྡད་ཡ་དང་། ཁ་སང་ངས་སྤྱི་འཐུས་གཅིག་ལ་ཞུས་བྱུང་། འདི་ལ་ཚོགས་འདུ་ཞིག་ང་སྐད་བཏང་སོང་ལ་ཡིན་ཕྱིན། ཁྱེད་རང་ཐ་ལིག་བེང་ག་རེ་ཞིག་ངན་ལ་ཡིན་པ། དེ་རེད་བ། དེ་ཡིན་དུས་ང་ལ་ང་རང་ཚོ་ཁ་རོ་བརྟན་པོ་ཞིག་མཁྲེགས་པོ་བསྡད་པའི་གལ་ཆེན་པོ་ཞིག་རེད། བརྟན་པོ་ཞིག་མཁྲེགས་པོ་ཞིག་ད་འདི་མི་བརྟན་པོ་འདུག་བ་ཟིག་ལ་ཡོད་མི་འདུག་ཕ་ཡིན་འདུག་ཚུར་ཡིན་འདུག་ལ་ཡ་ཙེ་མ་ཙེ་ནི་འདི་བརྟན་པོ་བྱེད་དགོས་མ་འདི་ལ། སྐད་ཆ་ག་རེ་བཤད་ན་དངོས་གནས་དྲང་གནས་ཀྱི་བདེན་པ་སྐད་བཤད་ན་ད་མི་དེ་དངོས་གནས་དྲང་གནས་བདེན་པ་ད་ཟེར་གྱི་རེད་མི་འདུག་ཨ་ནི་ཕ་ཆོས་དེ་ཅིག་མང་ང་དབང་ཡོད་ལ་མང་ང་འགྲོ་དང་དེའི་འོག་ལ་ཕར་འགྲོ་དེ་ཚུར་ཕྱོགས་དབང་ཡོད་ལ་དེ་ཚོ་དེ་ལ་ཁེལ་མ་རེད་བ། དེ་ང་རང་ཚོ་གང་ག་གི་མ་འགྲིག་པ་ལ་མ་འགྲིག་པ་བྱས། དཀར་པོ་ལ་དཀར་པོ། ནག་པོ་ལ་ནག་པོ། ཨ་ནི་དེ་ལབ་ཐུབ་གང་གས་བྱེད་དགོས་རེད། དེ་ལབ་དགོས་རེད། ང་ཚོ་བོད་ནང་ལབ་ཐུབ་ལབ་མི་འདུག་བ། གང་གས་ཞེད་སྣང་ཚ་སྣང་ཅིག་རྐྱེན་རྐྱེན་བསྡད་འདུག་བ། དེ་འདྲ་ཅིག་ང་ཚོ་རང་རང་ཡོང་ཡོད་མ་རེད། ཨ་ནི་ད་དོན་ལ། ཁོང་ཚོ་སྐྱབས་མགོན་ཆེན་པོ་མཆོག་ཞབས་རྗེས་བརྟན་པ་དང་བོད་མི་མང་བདེན་མཐའ་མྱུར་དུ་གསལ་བ་དང་། ང་རང་ཚོགས་པ་འདི་མུ་མཐུད་གནས་པ་དང་།